འཛོམས་འདུག་བ། དེ་ནས་ཆོས་ལུགས་གྲུབ་མཐའ་གཞན་ཡང་འདུག་དེ་ནས་ད་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་བསྟན་པ། ད་ཡུལ་ཁམས་འདི་འདྲ་ལ་ཡང་མཐར་ཕྱིན་རྒྱས་པ་ཡུན་རིང་མཛད་ནས། ད་ང་རང་ཚོའི་བླ་མ་གོང་མ་རྣམས་ཀྱི་མཛད་རྗེས་དང་བཀའ་དྲིན་དེ་ཚོ་བསམ་ཤེས་པ་དགོས་པ་རེད། དེ་ལྷག་པར་དུ་གལ་ཆེ་ཤོས་ཡིན་ན་ད་ང་རང་ཚོའི་མི་རབས་འདིའི་སྐབས་སུ་དེ་ནི་བོད་བརྒྱུད་ནང་བསྟན་གྱི་བསྟན་པ་འདི་མུ་མཐུད་ནས་རྒྱུན་འཛིན་དང་དར་སྤེལ་ཡོང་བ། ང་རང་ཚོ་མི་རབས་འདིའི་སྐབས་སུ། དེ་ནི་བླ་མ་གོང་མ་རྣམས་ཀྱི་མཛད་རྗེས་ཀྱི་རྗེས་སུ་འབྲངས་བྱས། རང་གི་བསྟན་པ་ལ་རང་གི་ཤ་ཚ། རང་གི་བསྟན་པ་ལ་རང་གི་འགན་ཅིག་འཁྱེར་བྱས། དེ་ནི་སངས་རྒྱས་ཀྱི་བསྟན་པ་གོང་འཕེལ་དུ་བཏང་བའི་ཐོག་ནས་འགྲོ་བ་སེམས་ཅན་ལ་ཕན་ཞིང་ཐོགས་པའི་བསམ་པ་བཅང་རྒྱུ་དེ་ཧ་ཅང་གལ་ཆེན་པོ་ཅིག་རེད། ད་དེ་ཡང་སྤྱིར་གྱི་བསྟན་པ་འུ་ཅག་ལ་མི་འདྲི། རང་གི་བསྟན་པ་མགོན་ལ་བསྟུན་མ་སོང་བ་བྱ་དགོས་ཟེར་བཀའ་གདམས་པ་གོང་མ་རྣམས་ཀྱིས་གསུངས་པ་ལྟར། དེ་ནི་ང་རང་ཚོ་དང་པོ་ནང་རྒྱུད་ཀྱི་བསྟན་པ་འདི་མ་ཉམས་པ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཞིག་ལ་གནས་ཡོད་རེད། ད་ལྟ་ང་རང་ཚོ་ད་དེ་ནི་སྤྱིར་ནས་ནང་པ་སངས་རྒྱས་པ་ཡིན་ཟེར་བ་རེད་དེ། ད་དངོས་གནས་བྱ་བ་གང་དང་གང་བྱས་ན་ལས་རྒྱུ་འབྲས་ལ་བརྩི་གི་འདུག་མི་འདུག་ལས་རྒྱུ་འབྲས་ལ་ཡིད་ཆེས་བརྟན་པོ་འདུག་མི་འདུག་བྱ་བ་ག་རེ་བྱས་པ་ཡིན་ན་རེད། སོ་སོ་ལ་ག་རེ་འཕྲད་པ་ཡིན་ནའི་ལས་རྒྱུ་འབྲས་དཔང་པོར་བཞག་ནས་དེ་བྱེད་ཐུབ་ཀྱི་འདུག་མི་འདུག་དེ་ནས་མདོ་ལས། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་སྟེ། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་རེད་བ། དེ་ནི་རང་གི་སེམས་རྒྱུད་ཀྱི་བསྟན་པ་འདི་མ་ཉམས་པ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཞིག་རེད་བ་རེད། རང་གི་སེམས་རྒྱུད་ཀྱི་བསྟན་པ་འདི་ཉམས་སོང་སྤྱིར་གྱི་བསྟན་པ་ལ་དེ་ནི་དར་འཕེལ་འགྲོ་བ་ལ་བྱ་བ་ག་རེ་སྒྲུབ་ཀྱི་ཡིན་ཟེར་ཚེ་འདི་སྟོང་པ་ཆགས་འགྲོ་བ་རེད། དེ་བརྟེན་བྱས་འབད་འབུངས་དགེ་སྒྲུབ་ཀྱི་དེ་ནི། ད་དེ་ནི་བྱ་བ་ལ་ཞུགས་རྒྱུ་དེ་ང་རང་ཚོ་ནང་པ་སངས་རྒྱས་པའི་མ་མཐའི་གི་མཚན་གཞི་ཅིག་ལ་བཞག་དགོས་པ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་མེད་པའི་ནང་པ་སངས་རྒྱས་པ་ཅིག་ག་པར་ཡོད་རེད། དེ་རྩ་བ་ནས་ཡོད་མ་རེད། དེ་བརྟེན་བྱས་ཐོག་མར་ལས་རྒྱུ་འབྲས་དཔང་པོ་བྱ་རྒྱུ། དེ་ནས་དེའི་རྨང་གཞིའི་སྟེང་ནས་ང་རང་ཚོ་དེ་ནས་དགེ་ཚུལ་སློང་གི་སྡོམ་པ་བརྩིས་པ་ཡིན་ན། རང་རང་གིས་ཁས་བླངས་པའི་དམ་ཚིག་དང་སྡོམ་པ་དེ་དག་ཚུལ་བཞིན་དུ་སྲུང་རྒྱུ། ལྷག་པར་དུ་དེ་འདྲའི་དུས་སྐབས་སུ་སོང་བ་ཡིན་ན་རྫོགས་ལྡན་གྱི་དུས་སུ་བསྲུངས་པ་ལས་རླབས་ཆེ་བ་ཡོད་པ་དེ་ཚང་མས་ཤེས་དགོས་པ་རེད། འོ་ཡ། དེ་ནས་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་བླངས་པའི་རྨང་གཞིའི་སྟེང་ནས་དེ་མདོ་སྔགས་ཀྱི་གཞུང་ལུགས་ཐོས་བསམ་སློབ་གཉེར་བྱེད་རྒྱུ། དེ་དེ་འདྲ་ཞིག་སྐུ་གོང་མའི་བཀའ་སློབ་ལྟར་བྱས་ན་དགོན་པ་དགོན་པ་འདྲ་བ་གྲྭ་པ་གྲྭ་པ་འདྲ་བ་བྱེད་དགོས་གསུངས་པ་རེད། ད་དེ་ནས་གྲྭ་པ་གྲྭ་པ་འདྲ་བ་ཟེར་སོང་ན་ད་ང་རང་ཚོ་ཆོས་བྱེད་མཁན་ཅིག་གིས་ཆོས་རྣམ་པར་དག་པ་བྱེད་རྒྱུ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཞིང་པ་ཅིག་ཡིན་ན་ཞིང་ལས་བྱེད་རྒྱུ་དེ་ཁོའི་ལས་འགན་རེད། ཚོང་པ་ཅིག་ཡིན་ན་ཚོང་ལས་བྱེད་ཀྱི་རེད། དགེ་རྒན་ཅིག་ཡིན་ན་སློབ་མར་སློབ་ཁྲིད་བྱེད་དགོས། ད་ང་རང་ཚོ་ཆོས་བྱེད་མཁན་ཚོས་ཆོས་རྣམ་པར་དག་པ་ཞིག་བྱེད་མ་ཐུབ་ན། དེ་རང་གི་མི་ཚེ་འདི་སྟོང་ཟད་དུ་འགྲོ་བ་རེད། དལ་འབྱོར་ཚང་བའི་རྟེན་བཟང་པོ་འདི་ཉིད་ལན་གཅིག་ཙམ་ཐོབ་པའི་དུས་འདི་ལ། དེ་ནི་སྟོང་ཟད་དུ་ཕྱིན་སོང་ན་དེ་ལས་བསླུས་པ་ཅིག་ག་པར་ཡོད་རེད། ང་རང་ཚོ་ད་དེ་ནི་མི་གཞན་གྱིས་བསླུས་པ་ལས་རང་གིས་རང་བསླུས་པ་དེ། དེ་ལས་ཚབས་ཆེ་བ་ཅིག་དང་དེ་ལས་གྱོང་ཆེ་བ་ཞིག་རྩ་བ་ནས་ཡོད་མ་རེད། དེ་བརྟེན་བྱས་ད་དེ་ནི་དེ་འདྲའི་དུས་སྐབས་སུ་ད་གཅིག་གི་དཔལ་འབྱོར་དང་སྤྱི་ཚོགས་དང་རིག་གནས་དང་དེ་ཚོ་ཚང་མ་གོང་འཕེལ་རྒྱ་ཆེན་པོ་འགྲོ་བ་རེད། དེ་རྒྱལ་ཁབ་བཀའ་དྲིན་ཆེན་པོ་རེད། ཕྱི་འཚོ་བའི་ཆ་རྐྱེན་ཁོར་ཡུག་ཚང་མ་ཡག་རུ་ཡག་རུ་འགྲོ་གི་རེད། ད་ནང་གི་མཐུན་རྐྱེན་དེ་རང་གིས་བསྐྲུན་དགོས་པ་རེད། ནང་གི་མཐུན་རྐྱེན་དེ་རང་གིས་བརྩོན་པས་སྦྱོང་དགོས་པ་རེད། བླ་མ་གོང་མ་རྣམས་ཀྱིས་གསུངས་པ་ལྟར་རང་གིས་བརྩོན་པས་མ་ལྕོགས་པ་བྱས་ཚར་ན་མི་ཁོམ་པའི་གནས་དགུ་པ་ལ་ཕྱིན་ཅིང་ཆོས་བྱེད་པའི་ཁོམ་པ་མེད་པ་དེ་འདྲ་བྱེད་དགོས། དེ་བརྟེན་ཏེ་ད་ཕྱི་འཚོ་བའི་ཆ་རྐྱེན་དང་ང་རང་ཚོ་འདུ་ཁང་ཡིན་ན་རེད། ལྷ་ཁང་ཡིན་ན་རེད། དེ་ཚང་མ་ཡག་རུ་ཡག་འགྲོ་བ་རེད། ཅིག་དཔེ་ཆ་ལྟ་སྙིང་བྲོ་ན་ཡང་སྔོན་མ་ཡིན་ན་དཔེ་ཆ་འབྱོར་ཡག་དཀའ་ལས་ཁག་པོ་ཡོད་རེད། དེང་སང་ཡིན་ན་ད་ཆ་རྐྱེན་དེ་ཚང་མ་ཡག་རུ་ཡག་འགྲོ་བ་རེད། ཡིན་ཀྱང་ད་རང་གི་བརྩོན་པས་སྦྱོང་ཐུབ་ཀྱི་འདུག་མི་འདུག་སེམས་གཡེང་འགྲོ་གི་འདུག་མི་འདུག་ཁ་པར་དང་གློག་ཀླད་དེ་ཚོ་ལ་གཡེང་བ་ཆེ་དུས་ཚོད་མང་ལ་འགྲོ་གི་འདུག་དེ་ཚོ་བསམ་བློ་ཡག་པོ་ཞིག་བཏང་དགོས་པ་རེད། དེ་ནི་ད་སྐུ་གོང་མའི་བཀའ་སློབ་ཏུ་བྱས་པ་སངས་རྒྱས་ཀྱི་བསྟན་པ། ད་བོད་བརྒྱུད་ནང་བསྟན་དེ་ཉིད་བསྟན་པ་ཡང་དག་གི་དུས་སྐབས་སུ་སླེབས་ཡོད་གསུངས་པ་རེད། དེར་བརྟེན་བསྟན་པ་ཡང་དག་ཟེར་ཡག་དེ་ང་རང་ཚོ་ད་དེ་ནི་གྲྭ་པ་རེ་གཉིས་ཅིག་ཙམ་དང་བླ་མ་རེ་གཉིས་ཅིག་ཙམ་གྱི་འགན་འཁྲི་མ་ཡིན་པར་དགེ་ཚུལ་སློང་གི་སྡོམ་པ་བཙུན་པ་ཐམས་ཅད་ཀྱི་འགན་འཁྲི་ཞིག་ལ་བརྩི་དགོས་ཀྱི་ཡོད་པ་རེད། དེའི་རྨང་གཞི་དེ་ནི་ད་ད་ལྟ་བོད་ལྗོངས་ས་ཁུལ་དུ་འདུ་ཤེས་གསུམ་གྱི་སློབ་གསོ་བཏང་དགོས་པ་རེད། དེར་བརྟེན་བྱས་ང་རང་ཚོ་ཐོག་མར་སྤྱི་འབངས་ཚད་ལྡན་ཞིག་བྱེད་ཐུབ་པ། དེ་ནས་ཆོས་པ་རྣམ་དག་ཞིག་བྱེད་ཐུབ་པ། དེ་རྨང་གཞིའི་ཐོག་ནས་དེ་ནས་ཡང་དགོན་པ་སོ་སོ་ཡིན་ན་རེད། གྲུབ་མཐའ་སོ་སོའི་གི་རང་རང་གི་ཐུན་མོང་མ་ཡིན་པའི་ཆོ་ག་ཕྱག་ལེན་ཐིག་སྡོམ་བརྩོན་རོགས་སྒོམ་ག་རེ་ཡང་ལ་སོགས་པ་སྔར་སྲོལ་གྱི་ཕྱག་བཞེས་དེ་ཚོ་མ་ཉམས་པར་རྒྱུན་འཛིན་དང་དར་སྤེལ་བྱེད་ཐུབ་ལ། དེ་ལྷག་པར་དུ་ཡིན་ན་གྲུབ་མཐའ་དུ་རུ་ད་སྨར་ཁམས་ས་ཁུལ་གྱི་གྲུབ་མཐའ་མང་པོ་འཛོམས་འདུག་བ། གྲུབ་མཐའ་ཁག་དབར་ལ་དེ་ནི་མཐུན་སྒྲིལ་ཡག་པོ་བྱེད་དགོས་ཡོད་པ་རེད། ཕྱོགས་རིས་མེད་པ་བྱས་བྱས་རང་ཕྱོགས་དེ་ནི་ལེགས་པ་དང་གཞན་ཕྱོགས་སྨད་པ་དེ་འདྲའི་རྩ་བ་ནས་བྱེད་རྒྱུ་ཡོད་མ་རེད། ལྷག་པར་དུ་ང་རང་བོད་བརྒྱུད་ནང་བསྟན་གྱི་གྲུབ་མཐའ་ཁག་ཡིན་སོང་ན་ཚང་མ་ད་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནི་ཆོས་བརྒྱུད་གཅིག་ནས་བརྒྱུད་པའི། དེ་ནས་ད་དེ་ནས་གངས་རི་གཅིག་ནས་བརྒྱུད་པའི་ཕྱོགས་མི་འདྲ་བ་ནང་བཞིན་རེད། མཐར་ཡིན་སོང་ན་ཡང་རྒྱ་མཚོ་ཆེན་པོ་གཅིག་ལ་མར་འགྲོ་དགོས་པ་རེད། དེ་བརྟེན་བྱས་གྲུབ་མཐའ་རིས་མེད་ཀྱི་ཐོག་ནས་མཐུན་སྒྲིལ་ཡོང་ཐུབ་པ། དེ་དགོན་པ་གཅིག་གི་ནང་ཚུད་ཡིན་ན་ཡང་དགེ་འདུན་རྣམས་ཐུགས་མཐུན་ཁྲིམས་གཙང་ཡོང་ཐུབ་པ། དེའི་རྨང་གཞིའི་སྟེང་ནས་རང་རྒྱུད་ཀྱི་བསྟན་པ་དེ་འཕེལ་སོང་ན་སྤྱི་ཀྱི་བསྟན་པ་ཡང་དེའི་ཤུགས་ཀྱིས་གོང་འཕེལ་དུ་འགྲོ་ཐུབ་ཀྱི་ཡོད་པ་རེད། དེ་ནི་ངས་ཁྱེད་རང་ཚོ་ལ་ཡང་དུས་རྒྱུན་དུ་ནས་སྨོན་ལམ་རྒྱག་ཡོང་གོ། བདག་གིས་ཇི་སྙེད་བསགས་པའི་དགེ་བ།